ཡ་ད་ང་ཚོ་མཚམས་འདྲ་བོ་དེ་འདི་ཚར་བ་བྱས། དོན་དམ་བདེན་པའི་མཚན་ཉིད། དེ་ཚར་སོང་ར། མངོན་སུམ་ཚད་མ་རྗེས་དཔག་ཚད་མ། དེ་ཚར་བ་བྱས། རྣལ་འབྱོར་མངོན་སུམ་དང་འཁྲུལ་ཤེས་དང་མ་འཁྲུལ་ཤེས་པ་གཉིས་དེ་ཚར་བ་བྱས། ད་བཅད་ཤེས་ལ་ཚད་མ་ཡིན་དགོས་རེད་ཟེར་དེ་ང་ཚོ་ཚར་བ་བྱས། ད་རྗེས་དཔག་ཚད་མ། ད་རྗེས་དཔག་ཚད་མ་དེ་ལ། ལ། སི་ཀི་རིན་མཐོང་མི་འདུག་ཨ་ལས་དགོངས་དག་དགོངས་དག་རི་ཀོཌ་གྱིས། ད་རྗེས་དཔག་ཚད་མ་ལས་ད་ལྟ་ང་ཚོ་འདི་བར་དུ་ཚར་བ། མངོན་སུམ་དེ་ལ་དབང་པོའི་མངོན་སུམ་ཡུལ་མངོན་སུམ་རང་རིག་མངོན་སུམ་ཟེར། འཕགས་པའི་མཉམ་གཞག་ཡེ་ཤེས་མ་ཐོབ་པའི་ཤེས་པ་ལ་འཁྲུལ་ཤེས་ཡིན་པས་ཁྱབ་ཀྱི་རེད་ཟེར། དེ་ནས་རྣལ་འབྱོར་མངོན་སུམ་ལ་འཁྲུལ་ཤེས་དང་མ་འཁྲུལ་བའི་ཤེས་པ་གཉིས་ཀ་ཡོད་རེད་ཟེར། དེ་བྱས། ད་བཅད་ཤེས་ཡིན་ན་ཚད་མ་ཡིན་དགོས་རེད་འདི་ཚར་བ་བྱས། ད་ང་ཚོ་རྗེས་དཔག་ག་ལ་ཡོད་ཟེར། རྗེས་དཔག་ཚད་མ། སྐད་ཆ་འདི་ག་ལ་ཡོད་ད་ཕལ་ཆེར་འདི་རེད། མཁྱེན་སོང་། ད་རྗེས་དཔག་ཚད་མ་འདི་ལ། ནམ་རྒྱུན་ཡིན་ན་དངོས་སྟོབས་རྗེས་དཔག་གྲགས་པའི་རྗེས་དཔག་ཡིད་ཆེས་ཀྱི་རྗེས་དཔག་ཟེར། ད་འདི་སྒང་ལ་གཅིག་སྣོན་པས་དཔེ་ཉེར་འཇལ་གྱི་རྗེས་དཔག་ཟེར་ཆོག་ད། ད་དངོས་སྟོབས་རྗེས་དཔག་ཟེར་ན་ག་རེ། གྲགས་པའི་རྗེས་དཔག་ཟེར་ན་ག་རེ། ཡིད་ཆེས་རྗེས་དཔག་ཟེར་ན་ག་རེ། འདི་ང་ཚོ་མ་གི་ག་རེ་ཟེར་བ་རེད། བློ་རིག་ཁ་ཐུག་སླབ་པ་ད་ག་རང་རེད། འདི་ལ་གསར་པ་འདྲ་བོ་དམིགས་བསལ་གང་ཡང་ཡོད་མ་རེད། ད་དཔེ་ཉེར་འཇལ་གྱི་རྗེས་དཔག་ལབ་ཡ་དེ་དཔེ་ཉེར་འཇལ་ལབ་དུས་ཙམ་པ་ལ། དཔེ་ཁོ་དོན་དག་དེ་རྟོགས་ཡ་ལ་ཡ་དཔེ་གཅིག་བཀོད། དཔེ་དེ་དང་དོན་གཉིས་དེ་འདྲ་བོ་ཡོད་ཙང་། དཔེ་དེ་ལ་བརྟེན་ནས་ཨ་ནི་དོན་དག་དེ་གོ་མཁན་གྱི་ཨ་ནི་རྗེས་དཔག་ཅིག་ལ་དཔེ་ཉེར་འཇལ་གྱི་རྗེས་དཔག་ཟེར་ལབ་ད། འོ་ད་འདིའི་ཁྱད་པར་འདྲ་བོ་ཅིག་རེད་མ་གཏོགས་གཞན་དག་ཁྱད་ཡོད་མ་རེད། དངོས་སྟོབས་ཀྱི་རྗེས་དཔག་གྲགས་པའི་རྗེས་དཔག་དཔེ་ཉེར་འཇལ་གྱི་རྗེས་དཔག་ལབ་ཡ་དེ་རྒྱུ་མཚན་དེ་འདྲ་གང་ཡང་བཀོད་མི་དགོས་བྱས། རྟགས་དེ་འདྲ་གང་ཡང་བཀོད་མི་དགོས་བྱས། བྱས་ན་ནམ་རྒྱུན་རྗེས་དཔག་ཡིན་ན་རྟགས་ལ་བརྟེན་ནས། དེ་ནས་དོན་དག་དེ་གོ་བར་བྱེད་མཁན་གྱི་ད་རྗེས་དཔག་དེ་ལ་དཔེ་ཉེར་འཇལ་གྱི་རྗེས་དཔག་ཟེར་ལབ་ཡོད། འོ་ད་དེ་འདྲའི་འདྲ་བོ་ཅིག་རེད་ཞུ་ཡ་ཡིན། ད་སྒྲ་མི་རྟག་རྟོགས་ཀྱི་རྗེས་དཔག་སྒྲ་མི་རྟག་པ་རྟོགས་མཁན་གྱི་རྗེས་དཔག་དེ་སྒྲ་མི་རྟག་པ་ལ་འཁྲུལ་གྱི་རེད་པས་ཟེར་ལབ་ན། སྒྲ་མི་རྟག་པ་ལ་འཁྲུལ་གྱི་འཁྲུལ་ཡང་དེ་རྟོགས་སླ་བོ་རེད། སྒྲ་མི་རྟག་པ་ལ་འཁྲུལ་སྟངས་ག་འདྲས་འཁྲུལ་དགོས་རེད་ལབ་ན། སྒྲ་མི་རྟག་པ་དེ་བདེན་པར་གྲུབ་པ་མ་ཡིན་པ་བཞིན་དུ་བདེན་པར་གྲུབ་པའི་སྣང་བ་དེ་ཡོད་རེད་བ། འཕགས་པའི་མཉམ་གཞག་ཡེ་ཤེས་མ་ཐོབ་པའི་ཤེས་པ་ག་རེ་ཡིན་ན་དེ་ལ་བདེན་པར་གྲུབ་པའི་སྣང་བ་ཡོད་པ་ཡིན་ཙང་འཁྲུལ་ཤེས་ཡིན་པས་ཁྱབ་སླ་བ་རེད། བྱས་ཙང་སྒྲ་མི་རྟག་པ་རྟོགས་མཁན་གྱི་རྗེས་དཔག་དེ་ལ་སྒྲ་མི་རྟག་པ་རྟོགས་པ་དེ་ལ་ཁོ་འཁྲུལ་ལབ་ཀྱི་མ་རེད། ཡིན་ནའི་ཁོ་འཁྲུལ་ཡ་ག་རེ་འཁྲུལ་དགོས་རེད་ལབ་ན། སྒྲ་མི་རྟག་པ་དེ་ཨ་ནི་བདེན་པར་གྲུབ་པ་སྣང་གི་ཡོད་རེད། དེ་འཁྲུལ་གྱི་ཡོད་པ་ཡིན་ཙང་། དེ་སྒྲ་མི་རྟག་པ་ལ་འཁྲུལ་ཡོད་ལབ་དགོས་རེད། སྒྲ་མི་རྟག་པ་རྟོགས་ཡོད་ལབ་དགོས་ཅིག་རེད་ཟེར་ད། སྒྲ་མི་རྟག་པ་ལ་རྟོགས། སྒྲ་མི་རྟག་པ་རྟོགས་ལ་སྒྲ་མི་རྟག་པ་ཡིན་པ་ལ་ཧ་གོ་བ་འདུག་བ། སྒྲ་མི་རྟག་པ་ཧ་གོ་བ་དེ་རེད། ད་ནི་སྒྲ་མི་རྟག་པ་ལ་འཁྲུལ་ཡོད་ལབ་དགོས་རེད། སྒྲ་མི་རྟག་པ་འཁྲུལ་ག་ཚོད་ལབ་དགོས་ལ་སྒྲ་མི་རྟག་པ་དེ་སྣང་ཚུལ་ལ་ག་རེ་སྣང་གི་ཡོད་རེད་ལ་བདེན་པར་གྲུབ་པ་སྣང་གི་ཡོད་རེད། དངོས་ཡོད་གནས་ཚུལ་ལ་ག་རེ་བདེན་པར་མ་གྲུབ་པ་ཆགས་བསྡད་ཡོད་རེད། བྱས་ཙང་སྣང་ཚུལ་དང་གནས་ཚུལ་གཉིས་དེ་མི་མཐུན་པ་ཅིག་སྣང་གི་ཡོད་པ་ཡིན་ཙང་ཨ་ནི་ཁོ་ལ་སྒྲ་མི་རྟག་པ་ལ་འཁྲུལ་ཡོད་ལབ་དགོས་རེད་ཟེར་ད། དེ་འགྲིག་སོང་། གསལ་པོ་འགྲིག་སོང་། འགྲིག་སོང་། གསལ་པོ་ཆགས་སོང་། འོ་ད་དེ་འདྲ་ཅིག་ལབ་དགོས། ད་གཉིས་སྣང་ཅན་གྱི་ཤེས་པ་ཡིན་ན། ད་བདེན་པར་གྲུབ་པའི་སྣང་བ་ཡོད་མཁན་གྱི་ཤེས་པ་ཅིག་ཡིན་ན་ཟེར། གཉིས་སྣང་ཅན་གྱི་ཤེས་པ་ཡིན་ན་ཟེར་ན། བདེན་པར་གྲུབ་པའི་སྣང་བ་ཡོད་མཁན་གྱི་ད་ཤེས་པ་ཅིག་ཡིན་པ་ཡིན་ན་ཟེར་བ། རང་གི་གཞལ་བྱ་རྟོགས་པས་ཁྱབ་ཀྱི་རེད་ལབ་པ་དང་། རང་གི་གཞལ་བྱ་རྟོགས་པས་ཁྱབ། གང་ཡིན་ཟེར་ན། གཉིས་སྣང་ཅན་གྱི་ཤེས་པ་ཡིན་ན་རང་གི་གཞལ་བྱ་ག་རེ་རྟོགས་པས་ཁྱབ་ཀྱི་རེད། དཔེར་ན་ཆ་བཞག་ན། རི་བོང་གི་མགོ་ལ་རྭ་འདུག་བསམ་པའི། རི་བོང་རྭ་གི་དོན་སྤྱི་ཤར་མཁན་གྱི། རི་བོང་རྭ་འཛིན་རྟོག་པ་དེ་ལ་རི་བོང་རྭ་གི་སྒང་ལ་རི་བོང་གི་མགོ་ལ་རྭ་ཞིག་འདུག་ཟེར་གྱི་དོན་སྤྱི་དེ་ཤར་གྱི་ཡོད་རེད་བ། བྱས་ཙང་རི་བོང་རྭ་འཛིན་རྟོག་པའི་གི་གཞལ་བྱ་དེ་རི་བོང་རྭ་འཛིན་རྟོག་པ་དང་། རི་བོང་རྭ་གི་དོན་སྤྱི་དེ་ག་རེ་ལབ་ན་རི་བོང་རྭ་འཛིན་རྟོག་པའི་གི་གཞལ་བྱ་ཆགས་འགྲོ་བ། ཁོ་གི་མཐོང་ཡ་དང་། ཁོ་གི་སྣང་ཡ་དང་། སྣང་ཡུལ་དང་གཞལ་བྱ་དེ་ག་རེ་ཆགས་པ་ལབ་ན་རི་བོང་རྭ་གི་དོན་སྤྱི་དེ་ཆགས་འགྲོ་རེད། སྒྲ་མི་རྟག་པ་རྟོགས་པའི་སྒྲ་རྟག་པའི་དོན་སྤྱི་དེ་སྒྲ་རྟག་པ་འཛིན་པའི་རྟག་འཛིན་གྱི་གཞལ་བྱ་ཡིན་པའི་ཕྱིར། འོ་འདི་ལབ་པ། བྱས་ཙང་སྒྲ་རྟག་པ་ཡོད་མ་རེད་བ། ཡིན་ན་སྒྲ་རྟག་པའི་དོན་སྤྱི་ཡོད་ལབ་པ་ར། རི་བོང་གི་མགོ་ལ་རྭ་ཡོད་མ་རེད། རི་བོང་རྭ་ཡི་དོན་སྤྱི་དེ་ཡོད། བྱས་ཙང་དོན་སྤྱི་དེ་ག་རེ་དངོས་ཡོད་གནས་ཚུལ་ལ་ཡོད་པ་ཡིན་ཟེར་བ། དོན་སྤྱི་དེ་དངོས་ཡོད་གནས་ཚུལ་ལ་ཡོད་རེད་བ། བྱས་ཙང་དོན་སྤྱི་ལ་འཁྲུལ་གི་མ་རེད་ལབ་པ་རེད། ད་དོན་སྤྱི་ལ་འཁྲུལ་གི་མ་རེད། ན་རང་གི་ག་ལ་ཤེས་པ་ཡིན་ན་རང་གི་སྣང་བ་ལ་མ་འཁྲུལ་བས་ཁྱབ་ཟེར་ལབ། རང་གི་སྣང་བ་ལ་མ་འཁྲུལ་བས་ཁྱབ། འོ་འདི་འདྲའི་འདྲ་བོ་ཅིག་ད་ཁོང་ཚོས་ཀྱིས་ལབ་ཀྱི་ཡོད། བྱས་ཙང་རང་གི་གཞལ་བྱ་ལབ་པ་རང་གི་སྣང་བ་དེ་རྟོགས་པས་ཁྱབ་ཀྱི་རེད་ཟེར། བྱས་ཙང་ཤེས་པ་ག་འདྲ་ཡིན་ན་རང་གི་སྣང་བ་རྟོགས་པས་ཁྱབ། རང་གི་སྣང་བ་རྟོགས་པ་ནང་བཞིན་དངོས་ཡོད་གནས་ཚུལ་ལ་ཡོད་རེད་བ། བྱས་ཙང་རང་གི་སྣང་བ་ལ་ཚད་མ་ཡིན་པས་ཁྱབ། རང་གི་གཞལ་བྱ་རྟོགས་པས་ཁྱབ་ལབ་ཡ་དེ་རང་གི་སྣང་བ་ལ་ཚད་མ་ཡིན་པས་ཁྱབ་ལབ་ཡ་འདི་གོ་བ་དེ་འཇགས་མི་འགྲོ། འོ་ད་འདི་འདྲའི་འདྲ་བོ་ཅིག་རེད་ཞུ་ཡ་ཡིན། ཡ་ད་འདིར་ད་འདི་བར་དུ་ལ་ང་ཚོ་གཞི་ཡི་འདོད་ཚུལ་དེ་ཆགས་ཚར་སོང་། ད་ལམ་གྱི་འདོད་ཚུལ་དེ་རེད། ད་ལམ་གྱི་འདོད་ཚུལ་དེ་ལམ་གྱི་དམིགས་པ་དེ་རེད། ད་ལམ་གྱི་ག་བ་ལ་དམིགས་ཀྱི་རེད། ག་བ་སྒོམ་དགོས། ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་དེ་ཚོ་གི་ཨ་ནི་ག་རེ་སྒོམ་གྱི་རེད་པས། ག་རེ་དམིགས་ཀྱི་རེད་པས་ལབ་ན། ཨ་ནི་གང་ཟག་གི་བདག་མེད་རགས་པ། གང་ཟག་གི་བདག་མེད་ཕྲ་མོ། རེད་བ། གང་ཟག་བདག་མེད་རགས་པ་དེ་ག་རེ་ལབ་ན། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་བ་དེ་བཞག་དགོས་རེད། གང་ཟག་གི་བདག་མེད་ཕྲ་མོ་དེ་ག་རེ་ལབ་ན། གང་ཟག་བདེན་པར་གྲུབ་པས་སྟོང་བ། གང་ཟག་རང་གི་མཚན་ཉིད་ཀྱིས་གྲུབ་པས་སྟོང་བ། གང་ཟག་བདེན་པར་གྲུབ་པས་སྟོང་བ་དེ་ག་རེ། གང་ཟག་གི་བདག་མེད་ཕྲ་མོ་དེ་བཞག་དགོས་རེད། མཁྱེན་སོང་། འོ་ད་འདིར་ད་ངས་ང་ཚོ་ཚོགས་ལམ་དང་སྦྱོར་ལམ་ལ་བདག་མེད་རགས་པ་དེ་མངོན་སུམ་དུ་མཐོང་གི་ཡོད་རེད། བདག་མེད་རགས་པ་མངོན་སུམ་དུ་མཐོང་བའི་ཤེས་པ་དེ་རྣལ་འབྱོར་མངོན་སུམ་ཡིན་ལབ་ཀྱི་ཡོད། འོ་ད་འདིར། རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་བ་དེ་མངོན་སུམ་དུ་མཐོང་ངེས་ཀྱི་ཤེས་པ་དེ་ཚོགས་ལམ་དང་སྦྱོར་ལམ་ལ་ཡོད་རེད། ཡིན་ན་ཡང་མཐོང་ལམ་ཡན་ཆད་ལ། ཚོགས་ལམ་དང་སྦྱོར་ལམ་གཉིས་ལ་ག་རེ་ཡོད་མ་རེད་ལབ་ན། གང་ཟག་བདེན་པར་གྲུབ་པས་སྟོང་བ་དེ་མངོན་སུམ་དུ་མཐོང་གི་ཡོད་མ་རེད། འོ་ད་འདི་ཡོད་མ་རེད། འདི་མངོན་སུམ་དུ་མཐོང་ངེས་འདི་ག་རེ་ལབ་ན་འཕགས་ལམ། འཕགས་པའི་ལམ། མཐོང་ལམ་ཡན་ཆད་མ་གཏོགས་ཡོད་མ་རེད། གང་ཟག་གི་བདག་མེད་ཕྲ་མོ་ལབ་ཡ་དེ། ད་བདག་མེད་གཉིས་ལབ་དོ། བདག་མེད་གཉིས་སྟོང་གཞི་གི་སྒོ་ནས། ད་སྟོང་གཞི་ཟེར་ན་དགག་གཞི་ཟེར་ན་ད་གིན་ང་ཚོ་སྐད་བཤད་ཡིན་པ། ད་གིན་ང་ཚོགས་ཐེངས་སྔོན་མ་དེ་ལ་སྐད་བཤད་ར། སྟོང་གཞི་དང་དགག་གཞི། སྟོང་གཞི་དང་དགག་གཞི་ཡི་སྒོ་ནས་དབྱེ་བ་ཕྱེ་བ་ཡིན་གྱི། དགག་བྱའི་སྒོ་ནས་མི་ཕྱེ་ལབ། དགག་བྱའི། བྱས་ཙང་དགག་བྱ་ལབ་ནས་དགག་ཡ་དེ་ག་རེ་ལབ་ན། བདེན་པར་གྲུབ་པ་དགག་དགོས་ཡོད་རེད། དགག་ཡ་བདེན་པར་གྲུབ་པ་ཡིན་པ་དེ་ཁྱད་པར་ཡོད་མ་རེད། བདེན་པར་གྲུབ་པ་དགག་བྱ་དེ་ག་རེ་ལབ་ན་བདེན་པར་གྲུབ་པ་དེ་དགག་བྱ་རེད། ཁོ་བཀག་དགོས་དེ་སྟོང་། ཁོ་བཀག་པས་སྟོང་། བདེན་པར་གྲུབ་པ་བཀག་པ་ཡིན་ན་བདེན་པར་གྲུབ་པས་སྟོང་བ་རེད་བ། བདེན་པར་གྲུབ་པས་སྟོང་བ་རྟོགས་སོང་ན་བདག་མེད་ཕྲ་མོ་རྟོགས་ལབ། བྱས་ཙང་བཀག་ཡ་དེ་བདེན་པར་གྲུབ་པ་དེ་ལ་ཁྱད་པར་ཡོད་མ་རེད། བཀག་ས་དེ། ཁོ་བཀག་ས་གི་བདེན་པར་གྲུབ་ས་སྟོང་ས་བརྗོད་ར། བདེན་པར་གྲུབ་པས་སྟོང་ཟེར་ཡ་གི་སྟོང་ས་གི་གཞི། བདེན་པར་གྲུབ་པ་བཀག་ས་གི་གཞི། དགག་ས་གི་གཞི་སྟོང་གཞི་ཟེར་ན་འདྲ་དང་དགག་གཞི། དགག་གཞི་དེ་ལ་ཨ་ནི་ང་ཚོ་ད་གིན་བཤད་ཡོད་པ། ཕུང་པོའི་གི་ཕྱི་ལོགས་ལ་བཀག་པ་ཡིན་ཙང་ཨ་ནི་ཕྱི་སྟོང་པ་ཉིད། ཨ་ནི་ཕུང་པོ་གི་སྟེང་ལ་བཀག་པ་ཡིན་ཙང་ནང་སྟོང་པ་ཉིད། འོ་ད་འདུག་ཕྱི་སྟོང་པ་ཉིད་ནང་སྟོང་པ་ཉིད། བྱས་ཙང་ད་ག་ནང་བཞིན་ག་རེ། འདི་གང་ཟག་གི་ཨ་ནི་ག་རེ་གང་ཟག་གི་ཨ་ནི་སྟེང་གི་སྟོང་པ་ཉིད་རེད། འདི་ཆོས་ཀྱི་སྟེང་གི་སྟོང་པ་ཉིད་རེད་ཟེར་གྱི་དབྱེ་བ་འདི་ཨ་ནི་དགག་བྱའི་སྒོ་ནས་དབྱེ་བ་ཕྱེ་གི་མ་རེད། ཁོ་སྟོང་གཞིའི་སྒོ་ནས་དབྱེ་བ་ཕྱེ་དགོས་རེད། ཡང་ན་དགག་གཞིའི་སྒོ་ནས་དབྱེ་བ་ཕྱེ་དགོས་རེད་ཟེར། འོ་འདི་སྐད་ཆ་རེ་ཞིག་ཡོད། བྱས་ཙང་དེ་གཞི་ཕུང་པོ་གི་སྟེང་དུ་བཀག་ཡ་དགག་བྱ་དེ་ག་རེ་བདེན་པར་གྲུབ་པ་དེ་ར། བདེན་པར་གྲུབ་པ་བཀག་པ་དེ། དགག་བྱ་བདེན་པར་གྲུབ་པ་དེ། ཨ་ནི་བཀག་པ་དེ་ལ་ཁྱད་པར་ཡོད་མ་རེད། དགག་བྱ་བདེན་པར་གྲུབ་པ་དེ་ཕུང་པོའི་གི་སྟེང་དུ་བཀག་པ་ཡིན་ན་ཆོས་ཀྱི་བདག་མེད་ཕྲ་མོ་ལབ། དགག་བྱ་བདེན་པར་གྲུབ་པ་དེ་གང་ཟག་གི་སྟེང་དུ་བཀག་པ་ཡིན་ཙང་གང་ཟག་གི་བདག་མེད་ཕྲ་མོ་ལབ་ཀྱི་རེད། བྱས་ཙང་བདག་མེད་ཕྲ་མོ་གཉིས། གང་ཟག་གི་བདག་མེད་ཕྲ་མོ་དང་ཆོས་ཀྱི་བདག་མེད་ཕྲ་མོ་གཉིས་དེ་ཟེར་བ་ད། བདག་མེད་གཉིས་དེ། དགག་གཞི་ཟེར་ན་འདྲ་དང་སྟོང་གཞི་གི་སྒོ་ནས་དབྱེ་བ་ཕྱེ་དགོས་རེད་མ་གཏོགས། ཕར་དགག་ཡ་བདེན་པར་གྲུབ་པ་བཀག་ཡ་ལ་ཁྱད་པར་ཁྱད་ཡོད་མ་རེད། དགག་བྱའི་སྒོ་ནས་མི་ཕྱེ་ཟེར་དོན་དག་འདི་རེད། ཡ་གསལ་པོ་ཆགས་སོང་། སློབ་ཕྲུག་ཚོ་འགྲིག་སོང་། འགྲིག་སོང་ལ། འོ་བདག་མེད་གཉིས། བདག་མེད་ཕྲ་མོ་གཉིས་འདི་ལ་འོ་ད་གང་ཟག་གི་བདག་མེད་ཕྲ་མོ་དང་། ཆོས་ཀྱི་བདག་མེད་ཕྲ་མོ་གཉིས་འདི། བདག་མེད་གཉིས་འདི་དབྱེ་བ་ཕྱེ་ཡ་འདི། སྟོང་གཞི་ཡི་སྒོ་ནས། སྟོང་གཞི་ཟེར་ན་འདྲ་དང་དགག་གཞི་ཡི་སྒོ་ནས་དབྱེ་བ་ཕྱེ་གི་རེད་མ་གཏོགས། དགག་བྱའི་སྒོ་ནས་དབྱེ་བ་ཕྱེ་བ། དགག་བྱ་ག་རེ་བདེན་པར་གྲུབ་པ་བཀག་ཡ་ཡིན་པ་དེ་གཅིག་པ་གཅིག་རྐྱང་རེད། དེ་ལ་ཁྱད་པར་གང་ཡང་མ་རེད། སྟོང་གཞི་མི་འདྲ་བ་ཆགས་འགྲོ་རེད་ཟེར། ད་འདི་དབུ་མ་ཐལ་འགྱུར་བའི་འདོད་ཚུལ་རེད། དབུ་མ་ཐལ་འགྱུར་བའི་གི་སྟོང་གཞིའི་སྒོ་ནས་དབྱེ་བ་ཕྱེ་རེད། དགག་བྱའི་སྒོ་ནས་དབྱེ་བ་ཕྱེ་མ་རེད་ལ། ད་དབུ་མ་རང་རྒྱུད་པས་ག་རེ་ལབ་ན་དགག་བྱའི་སྒོ་ནས་དབྱེ་བ་ཕྱེ་གི་རེད་ལབ་ད། དབུ་མ་རང་རྒྱུད་པ་གིས་ག་རེ་ལབ་ན། སྟོང་གཞི་ག་རེ། གང་ཟག་དང་ཆོས་ཟེར་དབྱེ་བ་གང་ཡོད་མ་རེད། དགག་བྱ་དེ་ལ་མི་འདྲ་བ་དབྱེ་བ་ཡོད་རེད། གང་ཟག་རྟག་གཅིག་རང་དབང་ག་རེ་བཀག་གི་ཡོད་རེད། དགག་བྱ་ག་རེ་བཀག་པ་ལ་རྟག་གཅིག་རང་དབང་ཅན་གྱི་གྲུབ་པ་བཀག་གི་ཡོད་རེད། ད་ག་ནང་བཞིན་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པ་བཀག་གི་ཡོད་རེད། བྱས་ཙང་འདི་བདག་མེད་རགས་པ་རེད། འདི་གང་ཟག་གི་བདག་མེད་ཕྲ་མོ་རེད་ལ། འདི་ཨ་ནི་ཆོས་ཀྱི་བདག་འཛིན། ཆོས་ཀྱི་བདག་མེད་རགས་པ་རེད་ར། སྟོང་གཞི་ག་རེ། སྟོང་གཞི་ག་རེ་ཡིན་ན། གང་ཟག་ཡིན་ན་འདྲ། ཆོས་ཡིན་ན་འདྲ། གཟུགས་དང་གཟུགས་འཛིན་ཚད་མ་རྫས་གཞན་དུ་གྲུབ་པ་འདི་བཀག་པ་ཡིན་ན། སྟོང་གཞི་གང་ཟག་དང་ཆོས་ག་རེ་ཁྱད་པར་ཡོད་མ་རེད། འདི་ཆོས་ཀྱི་བདག་མེད་རགས་པ་འདི་རྟོགས་པ་རེད་ལ། ད་ག་ནང་བཞིན་བློ་སྣང་མེད་ལ་སྣང་བའི་དབང་གིས་བཞག་པ་མ་ཡིན་པ། ཡུལ་རང་གི་སྡོད་ལུགས་ཀྱི་རང་གི་མཚན་ཉིད་ཀྱིས་གྲུབ་པ་ལབ་ན་འདྲ་འདུག་ཡུལ་རང་གི་སྡོད་ལུགས་ཀྱི་ངོས་ནས་གྲུབ་པ་འདི་ག་རེ་ལབ་ན། ཨ་ནི་དགག་བྱ་དེ་རེད། དགག་བྱ་ཕྲ་ཤོས་དེ་རེད། དགག་བྱ་ཕྲ་ཤོས་དེ་ཕུང་པོ་གི་སྟེང་དུ་བཀག་པ་ཡིན་ན་འདྲ་འདུག་གང་ཟག་གི་སྟེང་དུ་བཀག་པ་ཡིན་ན་འདྲ་འདུག་གང་ལྟར་ཁྱད་པར་ག་རེ། སྟོང་གཞི་ཟེར་བ་རེད། དགག་གཞི་གང་ཟག་དང་ཆོས་གཉིས་ལ། གང་ཟག་དང་ཕུང་པོ་གཉིས་ལ་དབྱེ་བ་གང་ཡོད་མ་རེད། གང་ཟག་དང་ཆོས་གཉིས་ལ་དབྱེ་བ་གང་ཡོད་མ་རེད། བཀག་དགོས་ཡས་ཀྱི་དགག་གཞི་དགག་བྱ་འདི་རེད་བ། དགག་བྱ་འདི་ག་བ་ལ་བཀག་པ་ཡིན་ན་ཡང་། གང་ཟག་གི་སྟེང་དུ་བཀག་པ་ཡིན་ན་ཡང་ཆོས་ཀྱི་བདག་མེད་ཕྲ་མོ་རྟོགས་ལབ་ཀྱི་ཡོད་རེད། དགག་ས་འདི་ཨ་ནི་ག་ལ། གང་ཟག་དང་ཆོས་གཉིས་ཀྱི་ནང་ནས་ཆོས་ཀྱི་སྟེང་དུ་བཀག་པ་ཡིན་ན་ཡང་ཨ་ནི་ཆོས་ཀྱི་བདག་མེད་ཕྲ་མོ་རྟོགས་པ་རེད། བྱས་ཙང་རང་རྒྱུད་པ་མན་ཆད་ཀྱིས་ཨ་ནི་གང་ཟག་གི་བདག་མེད་ཕྲ་མོ་དང་ཆོས་ཀྱི་བདག་མེད་ཕྲ་མོ་ལབ་ཡས་ཀྱི་དབྱེ་བ་འདི་དགག་བྱའི་སྒོ་ནས་དབྱེ་བ་ཕྱེ་སྟེ། དགག་བྱ་ཟེར་ནས་དབྱེ་བ་ཕྱེ་གི་ཡོད་རེད་མ་གཏོགས། དགག་བྱ་འདི་དགག་གཞི་གང་ཟག་དང་ཆོས་ག་རེ་ཡིན་མིན་འདི་ལ་དབྱེ་བ་ཕྱེ་གི་ཡོད་མ་རེད། རང་རྒྱུད་པ་མན་ཆད་ཀྱིས་དེ་འདྲའི་དབྱེ་བ་ཕྱེ་བ་ད་གསལ་པོ་ཆགས་སོང་། ཆགས་སོང་གི་ལ། གཞན་དག་ཚོ་ལས་གསལ་པོ་ཆགས་སོང་། གསལ་པོ་མ་ཆགས་ན་ཨ་ནི་ང་ལ་གསུང་ཨ། འགྲིག་སོང་། འགྲིག་སོང་། ཨོ། འདི་གཉིས་ཁྱད་པར་འདྲ་བོ་ཅིག་རེད། རང་རྒྱུད་པ་མན་ཆད་ཀྱིས་དགག་བྱ་གཙོ་བོ་བྱས་ནས། དགག་བྱའི་སྒོ་ནས་གང་ཟག་གི་བདག་མེད་ཕྲ་མོ་དང་ཆོས་ཀྱི་བདག་མེད་ཕྲ་མོ་གཉིས་དབྱེ་བ་ཕྱེ་གི་རེད། དབུ་མ་ཐལ་འགྱུར་བའི་གི་དགག་བྱ་ལ་ཁྱད་པར་མེད་རེད། དགག་བྱ་ག་རེ། དགག་བྱ་ལོགས་ཀ་ལོགས་ཀ་བཀག་ཡ་ཁྱད་མ་རེད། དགག་བྱ་དེ་གང་ཟག་གི་བདག་མེད་ཕྲ་མོ་ཡིན་ན་འདྲ་འདུག་ཆོས་ཀྱི་བདག་མེད་ཕྲ་མོ་ཡིན་ན་འདྲ་འདུག་དགག་བྱ་བཀག་ཡ་དེ་བདེན་པར་གྲུབ་པ་བཀག་དགོས་རེད། བྱས་ཙང་ད་དགག་བྱ་བདེན་པར་གྲུབ་པ་བཀག་པ་ལ་ཁྱད་པར་ཡོད་མ་རེད་དེ། དགག་བྱ་དེ་བཀག་ས་དེ་གང་ཟག་གི་སྟེང་དུ་བདེན་པར་གྲུབ་པ་བཀག་པ་ཡིན་ན་གང་ཟག་གི་བདག་མེད་ཕྲ་མོ་ལབ་པ་རེད། ཆོས་ཀྱི་སྟེང་དུ་བདེན་པར་གྲུབ་པ་བཀག་པ་ཡིན་ན། ང་ཚོ་ཕུང་པོའི་གི་སྟེང་དུ་བདེན་པར་གྲུབ་པ་བཀག་པ་ཡིན་ན། ཨ་ནི་ཆོས་ཀྱི་བདག་མེད་ཕྲ་མོ་རྟོགས་ལབ་པ་རེད། བྱས་ཙང་གང་ཟག་གི་བདག་མེད་ཕྲ་མོ་དང་ཆོས་ཀྱི་བདག་མེད་ཕྲ་མོ་གཉིས་དེ་དགག་བྱའི་སྒོ་ནས་དབྱེ་བ་མ་ཕྱེ། དབུ་མ་རང་རྒྱུད་པས་དགག་བྱའི་སྒོ་ནས་དབྱེ་བ་ཕྱེ་ལབ་པ་རེད། གང་ཟག་གི་བདག་མེད་ཕྲ་མོ་དེ་ག་རེ། གང་ཟག་གི་བདག་མེད་ཕྲ་མོ་གི་བཀག་དགོས་ཡས་ཀྱི་དགག་བྱ་དེ་ལོགས་ཀ་རེད། ག་རེ་ལབ་ན། གང་ཟག་གི་བདག་མེད་ཕྲ་མོ་གི་བཀག་དགོས་ཡས་ཀྱི་དགག་བྱ་དེ་འདི་རེད་ལབ། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་གྲུབ་པ་དེ་རེད། ཆོས་ཀྱི་བདག་མེད་ཕྲ་མོ་གི་བཀག་དགོས་ཡས་ཀྱི་དགག་བྱ་དེ་ག་རེ་ལབ་ན། བློ་གནོད་མེད་ལ་སྣང་བའི་དབང་གིས་བཞག་པ་མ་ཡིན་པ། ཡུལ་རང་གི་སྡོད་ལུགས་ཀྱི་ངོས་ནས་གྲུབ་པ་དང་རང་གི་མཚན་ཉིད་ཀྱིས་གྲུབ་པ་ལོགས་ཀ་རེད། གང་ཟག་གི་བདག་མེད་ཕྲ་མོ་གི་བཀག་དགོས་ཡས་ཀྱི་དགག་བྱ་འདི་དང་། ཆོས་ཀྱི་བདག་མེད་ཕྲ་མོ་གི་བཀག་དགོས་ཡས་ཀྱི་དགག་བྱ་གཉིས་དེ་ལོགས་ཀ་ཆགས་རེད། བྱས་ཙང་གང་ཟག་གི་བདག་མེད་ཕྲ་མོ་དང་ཆོས་ཀྱི་བདག་མེད་ཕྲ་མོ་གཉིས་དབྱེ་བ་དེ་ག་འདྲ་ཕྱེ་གི་ཡིན་ལབ་ན། དགག་བྱའི་སྒོ་ནས་དབྱེ་བ་ཕྱེ་གི་ཡིན། འོ་ད་འདུག་སེ་བྱས། ད་དབུ་མ་ཐལ་འགྱུར་བ་ག་རེ་ལབ་པ་ལབ་ན། དགག་བྱ་ལ་ཁྱད་པར་མེད་ཟེར། ད་གིན་ངས་སྟོན་པ་ནང་བཞིན་དེ། དགག་བྱ་ག་རེ་ལབ་ན། གང་ཟག་བདག་མེད་དེ་བདེན་པར་གྲུབ་པ། གང་ཟག་བདེན་པར་གྲུབ་པ་སྟོང་པ་བཀག་པ། གང་ཟག་བདེན་པར་གྲུབ་པ་བཀག་པ་དེ་གང་ཟག་གི་བདག་མེད་ཕྲ་མོ་རེད། ཕུང་པོ་བདེན་པར་གྲུབ་པ་བཀག་པ་དེ་ཆོས་ཀྱི་བདག་མེད་ཕྲ་མོ་རེད། བཀག་ཡག་གི་དགག་བྱ་དེ་ག་རེ། བདེན་པར་གྲུབ་པ་རེད། བདེན་པར་གྲུབ་པ་བཀག་པ་དེ་ལ་ཁྱད་པར་མེད་རེད། དགག་བྱ། ཡིན་ན་བདེན་པར་གྲུབ་པ་བཀག་ས་གི་གཞི་དེ་གང་ཟག་གི་སྟེང་དུ་བཀག་པ་ཡིན་ཙང་གང་ཟག་གི་བདག་མེད་ཕྲ་མོ་རེད། བདེན་པར་གྲུབ་པ་བཀག་ས་གི་གཞི་དེ་ཕུང་པོ་གི་སྟེང་དུ་བཀག་པ་ཡིན་ཙང་ཆོས་ཀྱི་བདག་མེད་ཕྲ་མོ་ལ། ཆོས་ཀྱི་བདག་མེད་ཕྲ་མོ་དང་གང་ཟག་གི་བདག་མེད་ཕྲ་མོ་གང་བཀག་དགོས་ཡས་ཀྱི་དགག་བྱ་ལ་ཁྱད་པར་མེད་ལབ་ད། འོ་ད་འདི་འདྲའི་དབྱེ་བ་བྱས། ད་དེ་དབུ་མ་རང་རྒྱུད་པ་ག་ལབ་པ་རེད་ལབ་ན། ཆོས་ཀྱི་བདག་མེད་ཕྲ་མོ་དང་གང་ཟག་གི་བདག་མེད་ཕྲ་མོ་ཕར་བཀག་དགོས་ཡས་ཀྱི་དགག་བྱ་དེ་ལོགས་ཀ་རེད། གང་ཟག་གི་བདག་མེད་ཕྲ་མོ་བཀག་དགོས་ཡས་ཀྱི་དགག་བྱ་དེ་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པ་དེ་རེད། ཆོས་ཀྱི་བདག་མེད་ཕྲ་མོ་གི་བཀག་དགོས་ཡས་ཀྱི་དགག་བྱ་དེ་བློ་གནོད་མེད་ལ་སྣང་བའི་དབང་གིས་བཞག་པ་མ་ཡིན་པ། ཡུལ་རང་གི་སྡོད་ལུགས་ཀྱི་ངོས་ནས་གྲུབ་པ་དེ་བཀག་དགོས་ཡོད་རེད། བྱས་ཙང་དགག་བྱ་དེ་ལོགས་ཀ་ལོགས་ཀ་ཆགས་ཀྱི་རེད། འདི་དགག་བྱ་ཡི་སྒོ་ནས་དབྱེ་བ་ཕྱེ་གི་རེད་མ་གཏོགས། ཨ་ནི་དགག་བྱ་དེ་གང་དགག་ས་གི་སྟོང་གཞི་ཟེར་ན་འདྲ་འདུག་དགག་གཞི་ཡི་སྒོ་ནས་དབྱེ་བ་ཕྱེ་གི་མ་རེད་ལབ་ད། ད་ཁོ་གཉིས་ལ་མ་མཐུན་པ་འདི་ཁྱད་པར་འདི་ཡོད་ད། ཡ། དབུ་མ་ཐལ་འགྱུར་བའི་གི་ད་དགག་བྱ་དེ་ག་རེ་ལབ་ན། ཨ་ནི་བདེན་པར་གྲུབ་པ། བདེན་པར་གྲུབ་པ་དེ་ག་རེ་ལབ་ན། རྟོག་པས་བཏགས་ཙམ་མ་ཡིན་པ། རྟོག་པས་ཀྱིས་ཕར་བཏགས་པ་མ་ཡིན་པ། ཡུལ་གྱི་ངོས་ནས་མཛུབ་གུ་བཙུགས་ས་ཡོད་པ། རང་གི་མཚན་ཉིད་ཀྱིས་གྲུབ་པ་དེ་བྱ་བ། འོ་ད་དེ་གང་ཟག་གི་སྟེང་དུ་བཀག་པ་ཡིན་ན། ར་དགག་བྱ་འདི་གང་ཟག་གི་སྟེང་དུ་བཀག་པ་ཡིན་ན་གང་ཟག་གི་བདག་མེད་ཕྲ་བོ་ཆགས་ཀྱི་རེད། གང་ཟག་དང་གང་ཟག་འདི་གི་ཕུང་པོ་ལག་པ་དང་རྐང་པ་ལ་སོགས་པ་འདི་ཚོ་གི་སྟེང་དུ་བཀག་པ་ཡིན་ན་ཨ་ནི་ཆོས་ཀྱི་བདག་མེད་ཕྲ་མོ་ཆགས་འགྲོ་གི་རེད། བྱས་ཙང་དགག་བྱ་གཅིག་པ་གཅིག་རྐྱང་བཀག་དགོས་ཡ་བདེན་པར་གྲུབ་པ་ག་རེ། བདེན་པར་གྲུབ་པ་ལབ་ན་ག་རེ། རྟོག་པས་བཏགས་པ་མ་ཡིན་པ། ཡུལ་གྱི་ངོས་ནས་མཛུབ་གུ་བཙུགས་ས་འདྲ་བོ་ཡོད་བསྡད་པ། རང་གི་མཚན་ཉིད་སྒོ་ནས་གྲུབ་བསྡད་པ། ཡུལ་གྱི་ངོས་ནས་གྲུབ་བསྡད་ཡོད་པ་ཞིག་འོ་འདི་དགག་བྱ་འདི་གཅིག་པ་གཅིག་རྐྱང་རེད། དགག་བྱ་གང་ཟག་དང་ཆོས་གཉིས་ཀ་གི་བཀག་དགོས་ཡ་དགག་བྱ་ད་ག་རང་རེད། བྱས་ཙང་དགག་བྱའི་སྒོ་ནས་དབྱེ་བ་ཕྱེ་ཐུབ་ཀྱི་མ་རེད། འོ་ན་དགག་བྱ་འདི་བཀག་ས་གི་གཞི་གང་ཟག་གི་སྟེང་དུ་བཀག་པ་ཡིན་ན་གང་ཟག་གི་བདག་མེད་ཕྲ་མོ་དང་། གང་ཟག་འདི་རྐང་པ་དང་ལག་པ་ལ་སོགས་པ་གི་སྟེང་དུ་བཀག་འོང་དུས་ཆོས་ཀྱི་བདག་མེད་ཕྲ་མོ་ལ་འདུག་སེ་དབྱེ་བ་ཕྱེ་བ་རེད། བྱས་ཙང་དགག་བྱའི་སྒོ་ནས་དབྱེ་བ་ཕྱེ་གི་མ་རེད། སྟོང་གཞིའི་སྒོ་ནས་དབྱེ་བ་ཕྱེ་གི་རེད་ལ། ཡ་ད་གསལ་པོ་ཆགས་སོང་། སློབ་ཕྲུག་ཚོ་འགྲིག་སོང་། འགྲིག་སོང་གི་ལ། འོ་ད་འདིར། ད་ང་ཚོ་ཕལ་ཆེར་ཚར་འགྲོ་རུ་ཅིག་འདུག་ད། ད་དབུ་མ་ཐལ་འགྱུར་བའི་གི་ཨ་ནི། ཉན་རང་གི་རིགས་ངེས་ལ་དང་། ཉན་རང་གི་རིགས་ངེས་ཟེར་ན་ཉན་ཐོས་དང་རང་རྒྱལ་ཟེར་བ་དང་། ཉན་ཐོས་དང་རང་རྒྱལ་གཉིས་ཀ་གི་ཨ་ནི་ག་ལ་སྒོམ་ཡ་ཟེར་ན་འདྲ་འདུག་ཉན་ཐོས་དང་རང་རྒྱལ་གཉིས་ཀ་གི་དམིགས་ཡུལ་དེ་ག་རེ། ཉན་ཐོས་ཡིན་ན་ཉན་ཐོས་དགྲ་བཅོམ་པའི་གོ་འཕང་ཐོབ་ཡ་དེ་རེད། རང་རྒྱལ་ཡིན་ན་རང་རྒྱལ་དགྲ་བཅོམ་པའི་གོ་འཕང་ཐོབ་ཡ་དེ། དེ་དམིགས་ཡུལ་ད་ག་རང་རེད། ཐར་པ་ཐོབ་ཡ་དེ་རེད་ཟེར། ཐར་པ་ཐོབ་ཡ་གཅིག་པ་རེད། ད་ཁོ་གཉིས་ཀྱི་སྤང་དགོས་ཡ་གི་སྤང་བྱ་དེ་ག་རེ་ལབ་ན། གང་ཟག་གི་བདག་འཛིན་ཕྲ་མོ་དང་ཆོས་ཀྱི་བདག་འཛིན་ཕྲ་མོ་གཉིས་ཀ་སྤང་དགོས། ཁོ་གཉིས་ཀ་ཡིན། འཁོར་བ་ནས་ཐར་བ་ལ་འདི་གཉིས་ཀ་སྤང་དགོས་རེད་ཟེར། འདི་གཉིས་ཀ་མ་སྤངས་པ་ལ་ཨ་ནི་འཁོར་བ་ནས་ཐར་ཡ་ཁོ་རང་ཡོད་པ། བདག་འཛིན་ཕྲ་མོ་གཉིས་དེ་སྤང་དགོས་རེད། ད་བདག་འཛིན་ཕྲ་མོ་གཉིས་དེ་སྤང་དགོས་ན་བདག་འཛིན་རགས་པ་གཉིས་དེ་སྤང་དགོས་ཡ་ཡིན་པ་རེད། རགས་པ་མ་སྤངས་པ་ལ་ཕྲ་མོ་སྤང་ཐུབ་ཡ་ཡོད་མ་རེད། འོ་དེ་རེད། ད་སྒོམ་དགོས་ཡ་གི་སྒོམ་བྱ་ལ་ཁྱད་པར་འགྲོ་གི་མ་རེད་ཟེར། སྒོམ་བྱ་ག་རེ་ལབ་ན། གང་ཟག་སྟེང་དུ་བདེན་པར་གྲུབ་པ། བདེན་པར་གྲུབ་པ་དེ་བཀག་པ་དེ་སྒོམ་དགོས། གང་ཟག་བདེན་པར་གྲུབ་པའི་སྟོང་པ་དེ་སྒོམ་དགོས། རེད་བ། ད་ག་ནང་བཞིན་ཆོས་བདེན་པར་གྲུབ་པའི་སྟོང་པ་དེ། གང་ཟག་གི་བདག་འཛིན་བཀག་དགོས་ན་གང་ཟག་བདེན་པར་གྲུབ་པའི་སྟོང་པ་དེ་སྒོམ་དགོས་རེད་བ། ཆོས་ཀྱི་བདག་འཛིན་བཀག་དགོས་ན་ཆོས་བདེན་པ་རང་གི་རྐང་པ་དང་ལག་པ་དང་ཕུང་པོ་ལ་སོགས་པ་དེ་གའི་དེ་བདེན་པར་གྲུབ་པ་དེ་ཕར་བཀག་དགོས་རེད་བ། འོ་དེ་འདྲའི་གི་བདེན་པར་གྲུབ་པ་བཀག་པའི་བདག་མེད་ཕྲ་མོ། གང་ཟག་གི་བདག་མེད་ཕྲ་མོ་དང་ཆོས་ཀྱི་བདག་མེད་ཕྲ་མོ་གཉིས་སྒོམ་དགོས་ཀྱི་ཡོད་པ་དེ་ཁྱད་པར་ཅི་ཡོད་མ་རེད་ཟེར། བྱས་ཙང་ཆོས་ཐམས་ཅད་རང་བཞིན་གྱིས་གྲུབ་པ་བདེན་པར་གྲུབ་པ། འོ་འདི་སྟོང་པའི་སྟོང་པ་ཉིད་འདི་གཅིག་པ་གཅིག་རྐྱང་ད་སྒོམ་དགོས་ཡ། བྱས་ཙང་ཉན་ཐོས་དང་རང་རྒྱལ་གཉིས་ཀྱི་དམིགས་ཡུལ་དང་སྤང་བྱ་དང་བསྒོམ་བྱ་གཉིས་ལ་ཁྱད་པར་ཡོད་མ་རེད་ཟེར། དེ་སོ། འོ་ད་འདི་རེད། དེ་འདྲ་ཡིན་ཙང་ད་ཨ་ནི་དབུ་མ་ཐལ་འགྱུར་བའི་གི་དམིགས་བསལ་ག་རེ་འདུག་གོ་ལབ་ན། འཕགས་པ་ཡིན་ན་ཟེར་བ་དང་། ཉན་ཐོས་འཕགས་པ་ཡིན་ན་རང་རྒྱལ་འཕགས་པ་ཡིན་ན། ཐེག་ཆེན་འཕགས་པ་ཡིན་ན། ག་རེ་ཡིན་ན་འདི་ལ་སྟོང་པ་ཉིད་རྟོགས་དགོས་རེད། ག་རེ་བྱས་ལབ་ན་བདག་མེད་ཕྲ་མོ་དེ་རྟོགས་དགོས་རེད། གང་ཟག་གི་བདག་མེད་ཕྲ་མོ་རྟོགས་དགོས་རེད། ཆོས་ཀྱི་བདག་མེད་ཕྲ་མོ་དེ་རྟོགས་དགོས་རེད། འདི་མ་རྟོགས་པ་ཡིན་ན་ཨ་ནི་ཐར་པ་ཐོབ་ཡ་ཁོ་རང་ཡོད་མ་རེད། བྱས་ཙང་མཐོང་ལམ་ཐོབ་འོང་དུས་ཙམ་པ་ལ་འཕགས་པ་ཆགས་འགྲོ། འཕགས་པ་དེ་ཡིན་ན་སྟོང་པ་ཉིད་མངོན་སུམ་མཐོང་བས་ཁྱབ། ཨ་འོ་དེ་འདུག་སེ་ལབ་དགོས་པ་ད། གལ་སྲིད་འཕགས་པ་ཡིན་ན་སྟོང་ཉིད་རྟོགས་པས་ཁྱབ་ལབ་དགོས་རེད་ཟེར་ད། ད་ཐེག་ཆེན་འདིར་དང་ཉན་ཐོས་དང་རང་རྒྱལ་དང་མི་འདྲ་བ་ཐེག་ཆེན་འདི་ལ་དམིགས་ཡུལ་ལོགས་ཀ་ཆགས། ད་དམིགས་ཡུལ་ག་རེ་ལབ་ན་དགྲ་བཅོམ་པའི་གོ་འཕང་ཙམ་མ་རེད། སངས་རྒྱས་ཀྱི་གོ་འཕང་། ཐར་པའི་གོ་འཕང་མ་རེད། ཨའོ་ས། ཐེག་ཆེན་གྱི་དགྲ་བཅོམ་པ་དང་སངས་རྒྱས་ཀྱི་གོ་འཕང་ཐོབ་ཡ། ད་སྤང་བྱ་ག་རེ་སྤང་དགོས་ལབ་ན་གང་ཟག་གི་བདག་འཛིན་དང་ཆོས་ཀྱི་བདག་འཛིན་གཉིས་ཀ་སྤང་དགོས་རོ། དེའི་སྒང་ལ་བདག་འཛིན་གྱིས་བཞག་པའི་བག་ཆགས་དེ་སྤང་དགོས་རེད་ཟེར་ན། ག་ས། ཉན་ཐོས་དང་རང་རྒྱལ་དེ་གཉིས་ཀྱི་བདག་འཛིན། གང་ཟག་གི་བདག་འཛིན་དང་ཆོས་ཀྱི་བདག་འཛིན་ཕྲ་མོ་དེ་སྤང་དགོས་ར། ཐེག་ཆེན་གྱིས་འདི་གཉིས་སྤང་བ་མ་ཟད་འདི་གཉིས་ཀྱིས་བཞག་པའི་བག་ཆགས་དེ་ཡང་སྤང་དགོས་རེད་ཟེར། འདི་ཤེས་སྒྲིབ་རེད། འདི་ཉོན་སྒྲིབ་རེད། ཁྱེད་ཚོ། ད་ཨ་ནི་ག་རེ་སྒོམ་དགོས་རེད་ལབ་ན། གང་ཟག་གི་བདག་མེད་ཕྲ་མོ་དང་ཆོས་ཀྱི་བདག་མེད་ཕྲ་མོ་གཉིས་སྒོམ་དགོས་ཡ་དེ་ཤེས་དགོས་ཡ་ཡོད་མ་རེད། ད་བདག་འཛིན་སྤང་བ་ལ་ཉན་ཐོས་དང་རང་རྒྱལ་གཉིས་ཀ་གིས་གང་ཟག་གི་བདག་མེད་ཕྲ་མོ་ཆོས་ཀྱི་བདག་མེད་ཕྲ་མོ་སྒོམ་གྱི་ཡོད་པ་ནང་བཞིན་ཐེག་ཆེན་གྱིས་སྒོམ་དགོས། འདི་སྤང་བ་ལ། ད་དུང་འདིས་བཞག་པའི་བག་ཆགས། གང་ཟག་གི་བདག་འཛིན་གྱིས་བཞག་པའི་བག་ཆགས་འདི་མེད་པ་བཟོ་ཡ་ལ། བདག་མེད་ཕྲ་མོ་འདི་གཉིས་ཀྱི་སྒང་ལ་བྱང་ཆུབ་ཀྱི་སེམས་ཟེར་ཐོས་པ་སྒོམ་དགོས་རེད་ཟེར། ཁྱེད་ཚོ། འོ་ད་འདི་སྒོམ་དུས་ཙམ་པ་ལ་ནི་ག་པར་སླེབས་ཀྱི་རེད་ལབ་ན་སངས་རྒྱས་ཀྱི་གོ་འཕང་ཟེར་ཐོབ་འགྲོ་བ་རེད། ཉན་ཐོས་དང་རང་རྒྱལ་གཉིས་ཀྱིས་གང་ཟག་གི་བདག་འཛིན་ཕྲ་མོ་དང་ཆོས་ཀྱི་བདག་འཛིན་ཕྲ་མོ་གཉིས་སྤང་ཡ་ལ། གང་ཟག་གི་བདག་མེད་ཕྲ་མོ་དང་ཆོས་ཀྱི་བདག་མེད་ཕྲ་མོ་གཉིས་དེ་སྒོམ་གྱི་ཡོད་རེད་མ་གཏོགས་བྱང་ཆུབ་ཀྱི་སེམས་དེ་སྒོམ་གྱི་ཡོད་མ་རེད། ཐེག་དམན་གྱི་བྱང་ཆུབ་ཀྱི་སེམས་སྒོམ་གྱི་ཡོད་མ་རེད། འདི་མ་བསྒོམས་པ་ཡིན་ཙང་ཉན་ཐོས་དང་རང་རྒྱལ་གཉིས་ཀྱིས་བདག་འཛིན་ཕྲ་མོ་དེ་སྤང་དགོས་རེད། ཐར་པ་ཐོབ་འགྲོ་བ་རེད། ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཀྱི་ཡོད་མ་རེད། གང་ཡིན་ལབ་ན་བདག་འཛིན་ཕྲ་མོ་གིས་བཞག་པའི་བག་ཆགས་དེ་ལྷག་འདུག་ཁྱེད་ཚོ། འོ་ད་དབུ་མ་ཐལ་འགྱུར་བའི་ལུགས་ལ་གང་ཟག་གི་བདག་འཛིན་དང་ཆོས་ཀྱི་བདག་འཛིན་གཉིས་དེ་ག་རེ་ལབ་ན་ཉོན་སྒྲིབ་རེད། དེ་གཉིས་ཀྱིས་བཞག་པའི་བག་ཆགས་དེ་ག་རེ་ལབ་ན་ཨ་ནི་ཤེས་སྒྲིབ་རེད་ལབ་པ་ད། ཉན་ཐོས་དང་རང་རྒྱལ་གཉིས་ཀྱིས་ཉོན་སྒྲིབ་སྤང་གི་རེད། ཤེས་སྒྲིབ་སྤང་གི་མ་རེད་འདུག་ལབ་དགོས་པ། ཡ་ད་གསལ་པོ་ཆགས་སོང་། ཆགས་སོང་གི་ལ། འོ་ད་དེ་འདྲ་འདྲ་བོ་ཅིག་རེད་ཞུ་ཡ་ཡིན། ད་ལམ་གྱི་སྤང་བྱ་སྤང་དགོས་ཡ་དེ་ག་རེ་ལ་ད་ནང་ངས་ཞུ་ཡ་དེ། བདག་འཛིན་ཕྲ་མོ། གང་ཟག་གི་བདག་འཛིན་ཕྲ་མོ། ཆོས་ཀྱི་བདག་འཛིན་ཕྲ་མོ་ཡིན་པ་རགས་པ་དེ་ཡང་སྤང་དགོས་རེད་ཟེར། ད་འདི་གཉིས་ཀྱི་དབང་ནས་བྱུང་བཞག་རྒྱུ་གི་འདོད་ཆགས། ཨ་ནི་ག་རེ་ཞེ་སྡང་ལ་སོགས་པ་དུག་གསུམ། ཉོན་སྒྲིབ་འདོད་དགོས་རེད། ད་འདི་ཚོ་ཚང་མ་ཉོན་སྒྲིབ་ལ་བཞག་དགོས་རེད། ད་ངས་བཤད་ཡ་དེ་རེད། ད་འདི་གཉིས་ཀྱི་གང་ཟག་གི་བདག་འཛིན་གྱིས་བཞག་པའི་བག་ཆགས། ཡང་ན་དེའི་དབང་གིས་བྱུང་བའི་གཉིས་སྣང་འཁྲུལ་བའི་ཆ་ཟེར་ཞིག་འདུག་འོ་གཉིས་སྣང་འཁྲུལ་བའི་ཆ། ད་འདི་ཚོ་ཚང་མ་ག་རེ། ཨ་ནི་འདི་གཉིས་ངོ་བོ་ཐ་དད་དུ་འཛིན་པའི་དྲི་མ། འདི་གའི་ཚང་མ་ཤེས་སྒྲིབ་ལ་བཞག་དགོས་རེད་ད། མཁྱེན་སོང་། ཤེས་སྒྲིབ་ལབ་ན་འདི་ཚོ་ལ་བཞག་དགོས། བདག་འཛིན་གྱིས་བཞག་པའི་བག་ཆགས་དེ་ཤེས་སྒྲིབ་ལ་བཞག་དགོས། མཁྱེན་སོང་། འོ་ད་འདུག་བཞག་དགོས་རེད། འོ་ཡ། ད་ལམ་གྱི་རང་བཞིན་དེ་རེད། ཐེག་པ་གསུམ་པོ་རེ་རེ་ལ་ལམ་ལྔ་ལྔ་ལྔ་བྱས་ནས་15ཡོད་པ་དེ་གཅིག་པ་གཅིག་རྐྱང་རེད་ད། མཁྱེན་སོང་། ལམ་ལྔ་དེ། ལམ་ལྔ་དང་ས་10ཟེར་སྐད་ཆ་དེ་གཅིག་པ་གཅིག་རྐྱང་རེད། ད་ཁྱད་པར་ག་རེ་སོང་ལབ་ན། འཕགས་པ་ལ། འཕགས་པ་ཡིན་ཕྱིན་ཆད་ལ་སྟོང་པ་ཉིད་མངོན་སུམ་རྟོགས་དགོས་རེད། ཆོས་ཀྱི་བདག་མེད་ཕྲ་མོ་དེ་མངོན་སུམ་དུ་རྟོགས་དགོས་རེད་ཟེར། ད་དེ་ཁོས་མ་ཐལ་འགྱུར་བའི་ཁས་ལེན་བྱེད་དགོས། འོ་ད་འདི་འདྲའི་འདྲ་བོ་ཅིག་རེད། ད་རིང་མཚམས་དེ་ལ་བཞག་བྱུང་བ་དེ། མང་པོ་ཞེ་དྲག་ཞུས་མོ་བ་ཞིག་ད་མཚམས་དེ་ལ་བཞག་བྱུང་། ད་ད་ཡིན་ང་ཚོ། ལགས་སོ་ཡིན་ལ། ཁོ་ལ་སྐད་བཤད་དུས་ཤེས་སྒྲིབ་དེ་ལ་ག་རེ། དེ་གཉིས་ངོ་བོ་ཐ་དད་དུ་སྒྲིབ་པའི་འཛིན་པ་ལ་ར། ད་དེ་གཉིས་ངོ་བོ་ཐ་དད་དུ་མཐོང་བ་དེ། དེ་བདེན་པ་གཉིས་དེ་ངོ་བོ་ཐ་དད་དུ་མཐོང་བ་དེ་སྤང་བྱ་ཆགས་པ་ཤེས་སྒྲིབ་ཆགས་ཀྱི་འདུག་ད་བདེན་པ་གཉིས་ངོ་བོ་ཐ་དད་ཡིན་པ་ཡིན་ན་ཨ་ནི་སྐྱོན་ག་རེ་ཡོད་རེད་ཟེར། ད་འདི་ང་ཚོ་སང་ཉིན་ང་ཚོ་དེ་གཉིས་ངོ་བོ་ཐ་དད་དུ་འཛིན་པ་ཟེར་ཞོར་འདིའི་སྒང་ལ་ང་ཚོ་སྐད་ཆ་བཤད་བྱས། ཨ་ད་འདི་འདྲའི་འདྲ་བོ་ཅིག་ད་འདི་ང་ཚོ་སང་ཉིན་འདི་བ་སྐད་ཞུ་གི་ཡོད། དེ་རིང་མཚམས་འདི་ལ་བཞག་ཤོག་འགྲིག་སོང་། ལགས་སོ། ཨོ་ཡ། ད་ཡིན། ཐུགས་རྗེ་གནང་།